ཌོག་ཊར་གཉིས་ཡོད་རེད་ཟེར་ར་ཡ། ཌོག་ཊར་གའི་ནི་ཀོ་ལོ་ཇིསི་གཉིས་ཡོད་རེད་ཟེར་ར། གའི་ནི་ཀོ་ལོ་ཇིསི་གཉིས་ཡོད་ར། གཅིག་ར་ཕོ་རྒན་གོག་རེད་ཟེར། གཅིག་ཕོ་གསར་རེད་ལབ་ཟེར་ར་ཡ། ཡིན་ན་ར། པེ་ཤེན་ག་དུས་ནས་མ་ལན་འདྲིན་འདི་ངས་བརྗོད་ཚང་མ་ར་ཕོ་རྒན་གོག་ཌོག་ཊར་ཕོ་རྒན་གོག་བརྗོད་གའི་ནི་ཀོ་ལོ་ཇིསི་བརྗོད་ར། ཁོ་གི་ཀི་ལི་ནིག་ཅིག་ཡོད་ཟེར། བུ་མོ་ཡོད་ཟེར། རྨོ་ཡོད་ཟེར། ཚང་མ་ལན་ཅིག་ཡོད་ཟེར་ར། ཝེ་ར་སི་མི་དེ་ཕ་ཆུ་སའིཌ་དེ་ཀི་ལི་ནིག་དེ་ཁོ་ར་ཕོ་གསར་ཅིག་གའི་ནི་ཀོ་ལོ་ཇིསི་ཕོ་གསར་འདུག་ཁོ་ཚར་མི་གཅིག་སླེབས་ཡོད་མ། བུ་མོ་གཅིག་སླེབས་ཡོད་མ། བུ་མོ་སླེབས་ཡོད། རྨོ་སླེབས་ཡོད་མ། ག་དུས་སྟོང་པར་ཁོ་ཀི་ལི་ནིག་ཡོད། ཕོ་རྒན་གོག་ཚར་ར་པོ་ར་ལན་ཅིག་འདི་གོ་ར། ག་ཅིག་རེད། ཡང་གཉིས་ཆ་གའི་ནི་ཀོ་ལོ་ཇིསི་རེད། ག་ཅིག་རེད། པ་རན་དེ་སི་ཊབ་ཆགས་དེ་བི་ཌི་ཡོ་དེ་ཡང་གོ་སོང་མ་སོང་པ་རན་ག་ལ། སྐད་ཆ་དེ་སི་ཊབ་ཆགས་རང་མ་སོང་། ཁྱོད་ཚོ་ངའི་བི་ཌི་ཡོ་ག་གི་དེ། ཨོ་ད་ནི་དེ་ག་སོ་དེ་སྐད་ཆ་དཀྱིལ་མ་དེ་ག་རེ་ལབ་ཡིན་གོ་སོང་མ་སོང་། ག་ལ་ལབ་དགོས་ཡ། གའི་ནི་ཀོ་ལོ་ཇིསི་གཉིས་ཡོད་ར། གཅིག་ཕོ་ར་གཅིག་ཕོ་གསར་ཡོད། ཡིན་ནི་གའི་ནི་ཀོ་ལོ་ཇིསི་ཕོ་ཇོ་འུ་དེ་ཙལ་ར་ག་དུས་ན་ལན་འཁོར་ཡོད་ར། བུ་མོ་བྱས་རྨོ་རྒན་གོག་བྱས་ལན་འཁོར་ཡོད་ར་པོ་ར་ཡོད། ཁོ་ལ་མིག་སྟོན་མཁན་ཡོད། ལན་འདྲེན་ཡོད། ཡིན་ནི་གའི་ནི་ཀོ་ལོ་ཇིསི་ཕོ་གསར་ཇོ་ར་འུ་དེ་ཀི་ལི་ནིག་ཕ་ཆུ་སའིཌ་རང་དེ་ཡོད། འཇར་གྱོར་ཁོ་གཉིས་ཆ་ཡོད། ཕོ་གསར་ཙལ་ར་གཅིག་སླེབས་ཡོད་མ་རེད། སྐྱེ་དམན་སླེབས་ཡོད་མ། བུ་མོ་སླེབས་ཡོད་མ་རེད། ག་རེ་རྨོ་རྡོ་པའི་སླེབས་ཡོད་མ་རེད། སུ་གང་ཅིག་སླེབས་ཡོད་མ་རེད། པོ་ར་ཕོ་ཙལ་འགྲོ་ག་ཅིག་རེད། ཕོ་དེ་ལ་ཨེག་སི་པི་རི་ཡན་སི་མང་ཡ། ཕོ་དེ་ཆེ་སྐྱིད་པ་ཡོད་ཀྱི་རོ་ནི། ཕོ་དེ་ལ་སྐྱིད་པ་ཡོད་ཀྱི་རོ། ཕོ་དེ་ལ་ཨེག་སི་པི་རི་ཡན་སི་མང་ང་ཡོད་ཀྱི་རོ། ཡང་ཕོ་གསར་དེ་ལ་ཅང་ང་ཡོད་ཀྱི་མ་རོ། ག་རེ་ཅ་ལག་ཡང་ཁོ་མགྱོགས་ག་འགྲོ་གི་མ་རེད་ད་ཕ་གི་ལ། ཌོག་ཊར་བས་ཨ་ནི། ཌོག་ཊར་མགྱོགས་ག་སུ་འགྲོ་རེད། ཨ་ནི། ཚང་མ་ཡིན་ནས་སྐྱེ་དམན་དང་རྨོ་རྒན་གོག་པོ་ར་ལན་འདྲེན་འགྲོ་གི་རེད། ག་རེ་ཅིག་འགྲོ་གི་རེད་ལེ། ཕོ་གསར་ཙལ་སླེབས་ཡོད་མ་རེད། ཡང་གཉིས་ཆ་ཌོག་ཊར་རེད། ཨེག་སི་པི་རི་ཡན་སི་ཁོ་ལ་ཡག་པོ་ཡོད་ར་ནི། ངས་ལབ་ཁོ་ལ། ཨན་སར་ག་རེ་ལབ་ན་མི་འདས། ཕོ་རྒན་གོག་དེ་ར་ད་སྐྱེ་དམན་གྱི་འོག་དེ་མ་མིག་ལྟ་གི་ར། ད་ཁོ་གའི་ནི་ཀོ་ལོ་ཇིསི་ཡིན་ལ་ད་ཁོ་འོག་དེ་མ་མིག་ལྟ་ཡ་ཡིན་པ་ར། ཁོ་འོག་ལ་ལྟ་དེ་ར་ཁོ་ལག་པ་འགུལ་སྐྱོད་རྒྱག་གི་འདུག་ག་རེ་ལབ་ཁོ་ཕོ་རྒན་གོག་ར་ཡ། ལག་པ་ཡང་འདྲ་འགུལ་སྐྱོད་རྒྱག་ག་ལ་ནི་བུ་མོ་ཚང་མར་པེ་རེ་ཤར་རེ་སྤྲད་འདུག་འོང་ཕྱིན་རེད། ཝེ་ར་ཕོ་གསར་དེ་ཆ་ལ་ར་ལིང་མ་ར་ག་ཞིག་ལབ་ན་ཁོ་གི་ག་རེ་དགོས་ཞིག་དེ་འདྲ། ཕོ་རྒན་གོག་དེ་ལྟ་དུས་ཨ་ནི་ལག་པ་ཨ་ནི་བྱེད་ཀྱི་འདུག་ཡ། བུ་མོ་ཚང་མ་བུ་མོ་དང་རྨོ་རྒན་གོག་པོ་ར་སྐྱིད་ཐག་ཆོད་བཞག་ནང་ལོག་འགྲོ་ཡ་དེ་མོ་དེར། ཨན་སར། ཨ་ལེ་ཕོ་རྒན་གོག་དེ་ཤེག་བྱེད་ཟེར་ར། ཨོ་ཕོ་རྒན་གོག་ལ་སྤྱིར་བཏང་ཁོ་ལག་པ་བོར་ཤེག་ཤེག་བྱེད་འདུག་ག་ཞིག་ལ་སྙིང་རྗེ་ཁོ་རྒན་གོག་ར། ཤེག་བྱེད་ན་ཨ་འདྲ། ཤེག་བྱེད་ན་ཨ་ནི་ཁོ་དོན་འགྲོ་ར་ཆུ་དེ། ཨོ་ད་ཆུ་དོན་གོ་ཡིན་ནི་རེད་མ་ག་རེ། མ་ཡོ་ནིས་དོན་གོ་ཡིན་ནི་རེད་ག་རེ་ད་ཅིག་དོན་གོ་ཡོད་རེད་ད་དེ་ནི་མ། ཨ་ཆུ་དོན་ན་ད་སྐྱིད་པོ་རང་ད་སྙིང་གཙང་ཞིག་རང་ནི་འོ་དེ་གི་རྒན་གོག་རྨོ་རྡོ་ཡིན་ན་རེད་མོ་ས་ཡིན་ན་རེད་པོ་ར་ཕར་འགྲོ་གོ་ར། འོ་འདི་ལན་འོ་འདི་བྱས་ནི་མི་འདི་སུ་གང་བྱས། བོའི་ཕྲེན་ཌི་ལ་དཀྲུག་དཀྲུག་བཏང་དེ་ལབ་འོ་མ་རེད། ཁྱོ་ག་དཀྲུག་དཀྲུག་བཏང་དེ་ལབ་འོ་མ་རེད། སྤྱིར་བཏང་དཀྲུག་དཀྲུག་བཏང་ལབ་ན་བཏང་གི་ཡིན་མ་རེད། ཌོག་ཊར་གྱིས་བྱེད་འགྲོ་ཌོག་ཊར། ཌོག་ཊར་དེ་གི་ཕི་རི་ལ་བཏང་གི་ཡོད་ན་སུ་ཡིན་ན་འགྲོ་རོགས། ཌོག་ཊར་གྱིས་བྱེད་འགྲོ་དོ་ལས་ཀ་དེ་ལས་སླ་དོ། བེད་བེད་ལས་སླ་དོ། ད་ང་ར་དེ་མ་དེ་མ་བྱེད་ལས། ཨ་ད་ག་འགྲོ་དེ། མེད་ང་ད་ཅི་ཕ་གི་ཅིག་ང་ད་ལྟ་རོགས་བུ་མོ་ཅིག་ལ་སྐད་ཆ་ཅིག་བཤད་ག་འགྲོ་ཡིན་པ། So that's why. བུ་མོ་ཡིན་འགྲོ་རེད། ད་ཁྱོད་ང་ལ་སྒྲུང་འགྲོ་བཤད་རོགས་ཡོད། སྒྲུང་འགྲོ་དང་ཅི་བཤད་རོགས་མེད་ལེ་ང་ཅི་ལེ་ཤེས་མ་མྱོང་ཧ་གོ་མེད་ཊ་རའི་བྱེད་ད་རང་ནས་ནས་ཀི་ལཱ་སི་ལེན་དགོས་ད། ཡ་ཨོ་ཁེ་ཕའིན་ད་ཅིག་ལ་ད་ནི་སྒྲུང་ཅིག་བཤད། རང་ལ་ཚང་མ་རྒན་ལགས་རྒན་ལགས་ལབ་ད་ད་ཐ་ན་ཤི་ནི་ཧ་གོ་རྒན་ལགས་ལབ་ན་རང་རེད་ད། རྒན་ལགས་ལ་ག་ཅིག་ལབ་དགོས་རེད། ང་ཚིག་མོ་ཚིག་ཁོ་ཚོ་ངེད་ཀྱི་ལའིབ་ལྟ་མཁན་པོ་ར་ཚིག་རྒྱུ་དེ་ཚིག་མོ་རོ། འུ་དེ་ན་ཚིག་ཤོས་ཚ་ཤོས་ང་ར་འུ་ནི་འུ་ཆེ་ང་ལ་རྒན་ལགས་ལབ་དགོས་རེད། ད་གཞན་པ་ཚང་མ་ཚིག་རྒྱུ་མེད་མདོག་མདོག་རེད། ང་ལ་ཏིས་ཉུང་ཡིན་མདོག་མདོག་རེད། འོ་ཅན་ཁོ་ཚོ་ངེད་ཀྱི་སི་ཊུ་ཌེན་ཊི་ཡིན་མདོག་མདོག་རེད། ཡང་ད་ཚིག་རྒྱུ་དེ་ཁྱེའུ་འདུག་རང་ཨེ་འདྲ་ཨེ་འདྲ་བྱེད་ན་རང་མི་ཏིས་དགའ་གི་ར་སྤེ་སེམས་པ་མི་སེམས་པ་སྐྱིད་པོ་མེད་ན་དགའ་འགྲོ་ས་རང་ཨེ་འདྲ་སྐད་བཤད་ན། ད་དགའ་ཡ་དེ་འདྲ་ད་གང་ཞིག་ད་དགའ་ཡ་འདྲ་བོ་དེ་འདྲ་ཡོད་རྒྱུ་རེད་ཡ། ཡང་མ་གང་ཨེ་པའི་པ་ཅག་ཟེར་ཡང་ཁྱོད་རོ་ཁྱོད་ཚོ་སྦྱང་དགོས་ད་རྐང་པ་ཡ་བཀྱག་ཡ་དེ། རྐང་པ་ཡ་བཀྱག་ནས་ཁྱོད་ཅིག་བརྡབ་གི་ད་འོ་དེ་མ་ཐོག་ཐོག་ལ་བརྡབ་གི་ད་འོ་དེ་འདྲ་བྱེད་དགོས། ཁྱོད་ཚོ་སྦྱང་དགོས་ད། ཁ་སང་རླུང་འོད་ལངས་མི་འདྲ་མི་འདྲ་ལབ་དུས་ཡ་ད་ད་འདི་ངེད་ལ་ངའི་ལའིབ་ནས་ང་ལའིབ་སྟོན་དུས་སུ་མ་ནི་མི་ལིང་མེད་ཡ་ད་ལེ་ར་ཧ་ཧ་མ་ཨེ་ནས་མི་མང་པོ་ལས་ཤི་ར་ག་རང་སྐད་མི་ལབ་དུ་མོན་གོ་རི་ལབ་བེ་ལོག་བེ་ལ་ཧ་མེད་མི་ག་ཚོད་དེ་ཧ་ཆེ་ར་ངོ་ཤིང་མེད་ར་ང་ཁོ་ཚོ་འདྲ་མི་འདྲ་ལབ་ར་ཧ་ཨེ་ནས་དི་མ་ཁ་རབ་ཆགས་ར་དེ་ནི་ལམ་ར་ནི་ཨེ་འདི་ཤོ་ལེ་ད་ག་ལེ་ཅི་ཨེ་འདི་ཤོ་ལེ། ད་འདྲ་མིན་ཅང་མ་ཕྱིན་ན་ཕྱིས་ལ་ན་ར་འོད་རླུང་ལངས་འདུག་ཨ། རླུང་ལངས། ད་ང་རང་སྐྱིད་པོ་དང་ཨིན་ཊར་ཊེན་བྱེད་ག་ལེ་ར་ང་ཡི་ཌན་སི་བྱ་དགོས་ཡོད་མཚམས་མཚམས་ང་ཨ་རག་བཏུང་གི་བཏུང་གི་ལ་ལའིབ་བཏུང་གི་ཡོད། ད་གྲོགས་མོ་དེ་འདྲ་མཉམ་ལ་ཡ་མ་འཁྱམ་གི་ཡོད་ན་བཏུང་གི་ཡོད། ཌན་སི་བྱ་ཡོད་ན་བཏུང་གི་ཡོད། ལའིབ་འདི་ད་ཀོ་མོན་རང་ཚོ། འདི་ག་ལ་ཁོ་ཚོ་ཇཇ་བྱེད་ན་ར་ང་ཅེས་གནང་རུང་མེད། མ་འདི་ལྟར་རེད། རླུང་ད་ང་ཚོ་བའི་ལངས་ཀྱི་འདུག་ང་བའི་ཐན་ཅི་ལའིབ་འགྲོ་དུས་ང་ཡི་རླུང་ལངས་འདུག་ཡ་དེ་སུང་ག་རྗེས་ལ་མ་ཡ། རྗེས་ནོར་མལ་འགྲོ་ས་ཚོ། སོ་ང་ ཡང་བསམ་བློ་ཡག་པོ་བཏང་མི་ལངས་ཡོད་རེད།